ད་ཁྱེད་ཀྱིས་གོང་ནས་གསུངས་པ་ལྟར་དུ་རྒྱ་གར་འཕགས་པའི་ཡུལ་ནས་ནང་བསྟན་ཆོས་ལུགས་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་ཆོས་དེ་ཉམས་རྒུད་དུ་སོང་ནི་དེ་དངོས་པོའི་གནས་ཚུལ་རེད། ཚང་མ་གིས་ཤེས་ཡོད། དེས་ན་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆ་ནས་བཤད་ན་ཡང་ཉམས་རྒུད་ཀྱི་གནས་སུ་ལྷུང་བ་གི་ཉམས་རྒུད་འགྲོ་བ་ལ་ཉེན་ཁ་ཆེ་བའི་སྐབས་རེད། དེས་ན་ཁྱེད་ཀྱིས་དཔྱད་བསྡུར་ཟིག་གནང་ན་རྒྱ་གར་འཕགས་པའི་ཡུལ་དུ་ནང་བསྟན་ཆོས་ལུགས་ཉམས་རྒུད་དུ་སོང་བ་དེ་དམངས་གཙོའི་ལམ་དུ་མ་སོང་བའི་རྒྱུ་རྐྱེན་གྱི་དབང་གིས་རེད་དམ། ཡང་ན་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་དེ་ལ་མི་ག་གེ་མོ་ཞིག་གི་དབང་འཛིན་གྱི་སྟངས་འཛིན་གྱི་འོག་ནས་ཉམས་རྒུད་དུ་སོང་བ་རེད། ཡང་ན་རྒྱ་གར་འཕགས་པའི་ཡུལ་ནས་ནང་བསྟན་ཆོས་ལུགས་འདི་རྒྱ་གར་གྱི་མི་མང་ཡོངས་རྫོགས་ཀྱི་བསམ་བློའི་ནང་བག་ཆགས་དུ་ཐེབས་མ་ཐུབ་པ། རྒྱུན་ཤེས་ལ་སོགས་པ་ཤེས་མ་ཐུབ་ནས་ཉམས་རྒུད་དེའི་སྟེང་ཡོད་གི་ན། དེ་དྲི་བ་གཅིག་རེད། དེ་ནི་དེ་ལྟ་བུའི་ཉམས་རྒུད་དེ་དང་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཉམས་རྒུད་ཀྱི་ཉེན་ཁ་གཉིས་ཀ་ཕན་ཚུན་གཅིག་བསྡུར་ན། ད་རང་ཅག་གི་ཉམས་རྒུད་དེ་གང་ཐུག་འདུག་གི། དེའི་ཕྱོགས་ཁྱེད་ཀྱི་བསམ་གཞིག་གཏོང་ར་ཡོད་རྒྱུ་རེད། དེའི་ཕྱོགས་ནས་ལན་ཟིག་མདོར་བསྡུས་སུ་གསུངས་ན། ཨོ་ཡ་ལགས། ད་ངས་རྒྱ་གར་ནས་ནང་པའི་བསྟན་པ་ཉམས་པ་རེད་ཟེར་རྒྱུ་དེ་ཁོ་ཉམས་མི་སྲིད་པ་མ་རེད་ཟེར་རྒྱུ་གི་དཔེ་དྲངས་ནི་རེད་ལགས། དེ་མ་གཏོགས་ཁོ་ཡུལ་དུས་གི་ད་ཧ་ཅང་ཡུལ་དུས་གི་བསྐལ་དུ་ཡོད་དུས། དེ་གཉིས་ཀ་ཉམས་ཚུལ་གི་ཉམས་རྒུད་གི་རྒྱུ་རྐྱེན་མི་འདྲ། རྒྱ་གར་ནས་གང་རེད་ཟེར་ན་རྒྱུ་རྐྱེན་གཙོ་བོ་བྱང་ཕྱོགས་ནས་ད་ཏུར་ཁིའི་དམག་གི་རྒྱ་གར་བྱང་ཕྱོགས་ནས་དཔུང་འཇུག་ཡིན་ནོ་རྒྱ་གར་ཡུལ་དབུས་བར་དུ་ཁྱབ་ནས་དྲག་པོའི་དཔུང་གི་རྩ་མེད་དུ་བཅོམ་པ་དེ་རྒྱུ་རྐྱེན་གཙོ་བོ་རེད། གཞི་དེ་དྲག་པོའི་དཔུང་དེ་འདྲ་ཞིག་སླེབས་ནས་ཧིན་དུའི་ཆོས་ལུགས་མེད་པར་བཟོ་མ་ཐུབ་པར་ནང་པའི་ཆོས་ལུགས་མེད་པར་བཟོ་དགོས་པའི་རྒྱུ་མཚན་ཆི་རེད། དེར་མ་ཟད་ད་ཧིན་དུའི་ཆོས་ལུགས་ཁོ་རྒྱ་གར་གྱི་སྲོལ་རྒྱུན་གྱི་རིག་གནས་རེད། སྐྱུ་རུ་བའི་ཆོས་ལུགས་དང་ནང་པའི་ཆོས་ལུགས་གཉིས་རྒྱ་གར་རང་གི་ཡུལ་སྲོལ་གྱི་ཁྱེར་དུ་བྱས་ན་རྒྱ་གར་གྱི་རིག་གནས་ཀྱི་ཆུ་བོ་ཆེན་པོའི་རྩིབ་ཀྱི་ཆུ་ཕྲན་ཆུང་ཆུང་གཉིས་རེད། སྐྱུ་རུ་བའི་ཆོས་ལུགས་ཡང་ཉམས་པར་མ་སོང་བ་ནང་པའི་ཆོས་ལུགས་ཉམས་པར་འགྲོ་དགོས་པའི་རྒྱུ་མཚན་ཆི་རེད། དེ་དྲི་བ་ཞིག་རེད། དེ་ཡིན་ན་ལོ་རྒྱུས་སྨྲ་བ་མཐའ་དག་གིས་ཉམས་ཞིབ་བྱས་ན་དེ་ལ་རྒྱུ་རྐྱེན་ཁ་ཤས་ཤིག་གསུང་གི་ཡོད་གི། རྒྱུ་རྐྱེན་གཅིག་གང་རེད་ཟེར་ན། ནང་པ་བ་དང་སྐྱུ་རུ་བ་གཉིས་ཀའི་ཆོས་དེ་ལ་རྒྱ་གར་ནས་མཚམས་ཟིག་ནས་ད་མཚང་སྙན་པོ་ཟིག་བཏགས་ནི་རེད། གང་རེད་ཟེར་ན་མཁས་པའི་ཆོས་ལུགས་ཟེར། མཁས་པ་རིག་པ་སྨྲ་བ་འབའ་ཞིག་གིས་སྒྲོ་འདོགས་བཅད་ནས་འགྲོ་བ་མ་གཏོགས་མང་ཚོགས་ཀྱི་རྨང་གཞི་བརྟན་པོ་རྒྱ་ཆེན་པོ་ཟིག་ཆགས་མ་ཐུབ་པ་དེ་རྒྱུ་རྐྱེན་གཙོ་བོ་གཅིག་རེད་གསུང་གི་ཡོད་རེད་ར། རྒྱུ་རྐྱེན་གཉིས་པ་དེ་གང་རེད་ཟེར་ན། འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དར་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དེ་ཧ་ཅང་གི་དར་ནས་ནང་བསྟན་གྱི་སྟེང་ལ་བྱས་རྗེས་ཡང་བཞག་ཡོད་ནི་རེད། གཞི་དེ་ཆབས་ཅིག་ནས་དེའི་གོང་ལ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དེ་པཎྜི་ཏ་ཉུང་ཤས་ཧ་ཅང་གི་དབང་མཆོག་གི་གང་ཟག་རེ་ཟུང་མ་གཏོགས་ཡོངས་ཁྱབ་ཏུ་ཉམས་སུ་ལེན་གི་མེད་པ་དེ་འདྲ་ཞིག་ཡིན་ས་རེད། འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དར་ནས་དེ་ནས། ནང་པའི་ཆོས་ཀྱི་གསང་སྔགས་ཀྱི་ཉམས་ལེན་དེ་སོགས་ཧ་ཅང་ཡོངས་ཁྱབ་ཅན་དུ་ཆགས་ནས་གྲུབ་ཐོབ་ཡིན་པ་དང་མ་ཡིན་པ་འདྲ་མི་འདྲ་གི་ས་སྟེང་གང་ནས་ནང་པའི་ཆོས་ཀྱི་ཆོས་པའི་བདག་ཉིད་ལ་ཆག་གྲུམ་ཆེན་པོ་ཡང་ཤོར་བ་རེད། དེ་འདྲའི་ཞིག་གི་རྐྱེན་པས་ནང་ཆོས་ཀྱི་རྨང་གཞི་ཆུང་ནས་ཆུང་རུ་སོང་། དེའི་སྒང་ལ་ཏུར་ཀིའི་དམག་གཅིག་བརྒྱབ་པ་ཡིན་དུས་དེ་གཉིས་ཀ་མཉམ་དུ་འཛོམས་ནས་ནང་པའི་ཆོས་དེ་རྩ་མེད་དུ་སོང་བ་རེད་ཟེར་ན། ད་དེ་རིང་ནི་བཤད་པ་རྒྱག་གི་རེད། ང་ཚོ་བོད་ལ་མཚོན་ན་ཟེར་ར། ད་བོད་ལ་མཚོན་ན། སྤྱིར་བཏང་གི་ནང་ཆོས་ཀྱི་ཉམས་འགྲིབ། ནང་ཆོས་ཉམས་མི་ཉམས་དང་འདུལ་བསྟན་ཉམས་མི་ཉམས་དེ་གཉིས་ཀ་སྣ་ཁ་གཉིས་རེད་བསམ་གི། འདུལ་བའི་བསྟན་པ་དེ་སངས་རྒྱས་ཀྱི་ཆོས་ཀྱི་ཆ་ཤས་གཅིག་རེད་མ་གཏོགས་ཆོས་ལུགས་ཆ་ཚང་མ་རེད། དེ་ཡིན་ན་སྤྱིའི་ཆ་ནས་ནང་པའི་ཆོས་ལུགས་ཁོ་རང་ཉམས་ཆག་ལ་འགྲོ་གི་ཡོད་ནི་རེད། ད་ལྷག་པར་དུ་འདུལ་བའི་བསྟན་པ་ཟེར་ན་ཆོག་གི། དགོན་པའི་རིག་གནས་ཟེར་ན་ཆོག་གི། དེ་ཧ་ཅང་གི་ཉམས་ཆག་ཆེན་པོ་ཟིག་འགྲོ་གི་ཡོད་གི་བསམ་གི། དེ་ལའང་འདི་རིགས་ལྟོས་ཆེ་རུང་ཙི་གི་རྒྱུ་རྐྱེན་མི་འདྲ་བ་གསུམ་འདྲ་ཟིག་ཡོད། གང་རེད་ཟེར་ན། ད་ལྟ་ད་རྒྱ་གི་བོད་གི་སྲིད་འཛིན་གི་ས་ཁོངས་བགོ་སྟངས་གི་དབང་དུ་བྱས་ན། དབུས་གཙང་གི་ས་ན་ད་ཕལ་ཆེར་གྲྭ་བ་ཧ་ཅང་ཉུང་ཉུང་རེད་དེ། ད་ལྟ་ཅུང་ཟད་བཙན་ཤེད་གི་རེད། ད་རུང་ཕྱིར་ར་སོང་ན་ཡོང་རྒྱུ་ཡོད་ན་ཐང་། དེ་གི་བོད་གི་བྱང་ཕྱོགས་མཚོ་སྔོན་གི་ཕྱོགས་ནས་ཡིན་ན་དགོན་པ་ཆེ་གི་ནང་གྲྭ་བ་ཉིན་རེ་ནས་ཉིན་རེ་ཉུང་ནས་ཉུང་རུ་འགྲོ་གི་ཡོད་གི། ད་ལྟའི་ས་ཁོངས་བགོ་སྟངས་ཀྱི་ངང་དུ་བྱས་ན་སི་ཁྲོན་གྱི་ཁྱབ་ཁོངས་གྲྭ་བ་ཆེས་མང་ས་རེད། ཡིན་ན་ཡང་དེ་ཡང་སྔ་ལོ་དང་ཕྱི་ལོའི་གྲངས་ཚད་བསྡུར་ན་གྲྭ་བ་ཉུང་རུ་འགྲོ་གི་ཡོད་པ་མ་གཏོགས་མང་རུ་འགྲོ་གི་མེད་གི་བསམ་གི། དགོན་པ་འགའ་ཤས་ཟིག་མང་རུ་འགྲོ་གི་ཡོད་ནི་རེད། ད་ལྟ་ག་ས་ག་ནས་གྲྭ་རྒྱུན་ལ་ཡོང་ནོ་གི་མང་རུ་འགྲོ་གི་ཡོད་ནི་རེད། དེའི་གཞི་རྩའི་ཆ་ནས་བོད་ཀྱི་གྲྭ་བ་མང་རུ་འགྲོ་གི་ཡོད་ནི་མ་རེད། དེ་ཡིན་ན་གྲྭ་བ་ཉུང་རུ་ཉུང་རུ་སོང་ནས་གྲྭ་བ་མེད་པར་ཆགས་ཚར་དུས་འདུལ་བའི་བསྟན་པ་འཇིག་ཚར་ནི་རེད། ད་གྲྭ་བ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དེ་རྒྱུ་རྐྱེན་སྣ་ཁ་གསུམ་ཡོད་གི། གཅིག་གང་རེད་ཟེར་ན། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་གྲྭ་བའི་གྲངས་ཀ་ཉུང་རུ་འགྱུར་བྱེད་ཀྱི་རྒྱུ་མཚན་གཙོ་བོ་ཟིག་རེད། དེའི་ས་ཕྱོགས་ཀྱི་འདི་རིགས་ལྟོས་ཚིག་གི་སི་ར་འདི་ཕྱོགས་གི་ཆ་གི་ཕྱོགས་ཟེར་ན་སི་ཁྲོན་གྱི་ཁྱབ་ཁོངས་འདི་ས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་དེ་ཙམ་ལག་བསྟར་རེད་གི་མེད་གི། ཁྱིམ་ཚང་ཞ་ཡི་མང་གི། དེ་གྲྭ་བ་མང་བྱེད་ཀྱི་རྒྱུ་རྐྱེན་གཅིག་རེད། རྒྱུ་མཚན་གཉིས་པ་དེ་ད་དཔེ་འཇོག་ན་ཁྱིམ་ཚང་གཅིག་ག་ཞི་ལུ་གཅིག་མིན་མེད་ན་དེ་གྲྭ་བ་ཡི་གི་སྲིད་པ་དེ་ཧ་ཅང་ཆུང་ནི་རེད། གཉིས་གསུམ་ཡོད་ན་གཅིག་གྲྭ་བ་ཡོང་ནི་རེད། དེ་ཡིན་སོང་ཟིག་གི་དེའི་སྲིད་ཇུས་དེ་གྲྭ་བའི་གྲངས་ཀ་ཉུང་རུ་འགྱུར་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་རེད། དེ་ནས་རྒྱུ་རྐྱེན་གཙོ་བོ་གཅིག་ཆི་ཟིག་རེད། འོས་འགན་སློབ་གསོ་རེད་ཡ། འོས་འགན་སློབ་གསོ་ཟེར་ན་ཁོ་ཡག་པ་ཟིག་རེད་ར། ཞ་ཡི་ཐམས་ཅད་སྐྱེས་ཕོ་མོ་མེད་པ་ཐམས་ཅད་ཀྱི་སློབ་གསོ་ཐོབ་དགོས་ནི་རེད་ཟེར་ན་དེ་འཛམ་བུ་གླིང་ན་མི་སུ་ཡང་དགག་པ་རྒྱག་ནི་མ་རེད། བྱ་བ་དགའ་ཟིག་རེད། དེ་བྱ་བ་གང་དང་གང་ཡིན་ན་དེ་ངོ་གཉིས་གཉིས་གཉིས་ནས་འགྱོ་ནི་རེད་ར། དགའ་ཟིག་ཡིན་ན་དེ་དགའ་རྐྱང་རྐྱང་ཡིན་སྲིད་གི་མ་རེད། ལམ་ལུགས་ཟེར་ན་ཆི་ཟེར་ན་དགའ་ཟིག་གི་དཔའ་སྐྱོན་ཟིག་འདྲེན་ནི་རེད། ཞ་ཡི་ཡོད་ཚད་པོ་སློབ་གྲྭ་འགྱོ་རྒྱུའི་ལམ་ལུགས་དེ་མི་རིགས་ཀྱི་ངོས་ནས་ཡག་པ་ཟིག་རེད་དེ། དེའི་མི་རིགས་ཀྱི་ངོས་གཞན་ཟིག་ནས་ནང་བའི་ཞིག་གི་དགོན་པའི་སྟེང་ནས་གྲྭ་བ་གི་འཇིགས་པར་བྱེད་པའི་རྒྱུ་རྐྱེན་གཉིས་པ་དེ་རེད་བསམ་གི། རྒྱུ་རྐྱེན་གསུམ་པ་གང་རེད་ཟེར་ན་རིན་ཐང་ལྟ་བ་རེད། སྔོན་ཆད་ཟེར་ན་ཁྱིམ་ཚང་ཟིག་ག་གྲྭ་བ་ཟིག་ཡོད་ན་དེ་མཐོང་ཆེན་པོ་གཞན་ཅན་ཟིག་ད་ལྟ་ཡིན་ན་ད་གྲྭ་བ་ཟིག་ཟེར་རྒྱུ་དེ་སེམས་ནང་གི་མཐོང་ཆུང་རུ་ཆུང་རུ་སོང་དུས་དེའི་རིན་ཐང་ལྟ་བ་གི་འགྱུར་བ་འདི་གསུམ་པོ་དེ་དགོན་པའི་ནང་གྲྭ་བ་ཉུང་རུ་འགྲོ་བྱེད་ཀྱི་རྒྱུ་རྐྱེན་གསུམ་རེད། དེའི་ནང་ནས་ད་ང་ཚོ་ལ་མཚོན་ན་སྔ་མ་གཉིས་ཀ་ཐབས་ཤེས་ཡོད་མ་རེད། ད་སྔ་མ་གཉིས་ཀ་མཐའ་མ་དེ་ད་འབད་བརྩོན་ཞིག་བརྒྱབ་ན་ཐབས་ཤེས་ཡོད་ནི་རེད། ད་མདོར་ན་གང་ལྟར། དེ་ཐམས་ཅད་ང་སྒེར་གྱི་བསམ་ཚུལ་ཙམ་ཟིག་རེད། ཐུགས་ལ་མ་འགྲོ་ན་དགོངས་པ་མ་ཚོམ། དེ་གང་ཞུས་ཐམས་ཅད་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་རྐྱེན་ཟིག་ཡིན་པ་བཀའ་དྲིན་ཆེ།